རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། གྲོགས་པོ་ཆུང་ཆུང་ཚོ། དེ་རིང་རྨོ་དོམ་ལགས་ཀྱིས་ཁྱེད་རང་ཚོ་ཡ་སྒྲུང་གྲ་སྒྲིག་བྱེད་རྒྱུ་དེའི་མིང་ལ་ཡ་ཉ་ཁྲ་ཁྲ་ཟེར་བ་རེད། གཤམ་ལ་ཡ་ང་ཚོ་ལྷོད་ལྷོད་བྱས་སྒྲུང་དེ་མཉམ་དུ་ཉན་ག་འགྲོ་ཨ། ཉི་མ་ཉི་མ་གོ་དུས་རྒྱ་མཚོའི་གཏིང་ལ་ཡ་ཉ་གཅིག་འཚོ་གནས་བྱེད་བྱས་བསྡད་ཡོད་རེད། ཉ་དེ་སྤྱིར་བཏང་གི་ཉ་ཅིག་མ་རེད་ད། རྒྱ་མཚོའི་གཏིང་ལ་ཡ་ག་ཚོད་འཚོལ་བ་ཡིན་ནའི་ལས་ཉ་སྙིང་རྗེ་མོ་དེ་འདྲས་རྙེད་མདོག་ཁ་པོ་མ་རེད། ཉ་དེའི་གཟུགས་པོའི་སྒང་ལ་ཡ་ཁྲབ་སྙིང་རྗེ་མོ་ཞིག་ར་འཇའ་ཚོན་གྱི་ཚོས་གཞི་ནང་བཞིན་ཡོད་རེད། སྔོན་པོ། ལྗང་གུ། སེར་པོ། དམར་མོ། འོད་རྒྱག་པོ་རེད་ད། ཉ་གཞན་པའི་ཆ་ཚང་ལོག་གིས་ཉ་ཁྲ་ཁྲ་དེ་སྨོན་ཐག་ཆོད་འགྲོ་གི་རེད། མགྱོགས་ཤོག་ཉ་ཁྲ་ཁྲ། རྩེད་མོ་རྩེ་ག་འགྲོ། རྩེད་མོ་རྩེ་ག་འགྲོ། ཉ་གཞན་པའི་གིས་སྐད་བཏང་ནའི་ལས་ཉ་ཁྲ་ཁྲ་དེ་སྤོབས་པ་ཆེན་པོའི་ངང་ནས་ཁོ་ཚོ་མིག་ལོག་བལྟས་བྱས་ཨ་ནི་སོ་སོའི་གཟུགས་པོའི་སྒང་ཁྲབ་སྙིང་རྗེ་མོ་དེ་གཡུག་ཙམ་གཡུག་ཙམ་བྱས་བྱས་ཡ་བྱེད་ཀྱི་ཡོད་མ་རེད། ཉི་མ་གཅིག་ཉ་ཁྲ་ཁྲའི་གཞུག་གུ་ཡ་ཉ་སྔོན་པོ་ཆུང་ཆུང་ཅིག་ཡོང་བྱས། ཉ་ཁྲ་ཁྲ། ཉ་ཁྲ་ཁྲ། ཨོ། ང་རང་ལ་ཡ་ཞོ་ཅིག་འཐེན་ཡ་ཡོད། སྐུ་མཁྱེན་སྐུ་མཁྱེན་རང་གི་གཟུགས་པོའི་སྒང་གི་ཁྲབ་སྙིང་རྗེ་མོ་དེ་འདྲ་གཅིག་རང་གཅིག་ཅིག་ང་བསྟན་ན་འགྲིག་རེད་པས། སྙིང་རྗེ་མོ་མགྱོགས་འདུག་ག་རེ་ལབ་རང་གིས་ཡོང་གི་མ་རེད། བསྟན་ན་ཡོང་གི་མ་རེད། ཕར་ཙམ་དེ་རྒྱུགས། འདུག་བྱས་རྗེས་ཉ་ཁྲ་ཁྲས་ཉ་སྔོན་པོ་ཆུང་ཆུང་དེ་ཕུད་པ་རེད། ཉ་སྔོན་པོ་ཆུང་ཆུང་དེ་ངུ་གིན་ངུ་གིན་ཉ་གཞན་པའི་རྩ་ལ་འགྲོ་དུས། ཉ་གཞན་པའི་དེ་ཡས་ཀྱིས་དེ་ནས་བྱས་ཉ་ཁྲ་ཁྲ་ཡ་ཡ་བྱས་བྱེད་ཀྱི་ཡོད་མ་རེད། ཉ་ཁྲ་ཁྲ་དེ་རྒྱ་མཚོའི་ནང་ལོགས་ཀྱི་ཉ་གཅིག་པོ་ལས་སྐྱོ་སྙིང་རྗེ་ཅིག་ཆགས་པ་རེད། ཉ་ཁྲ་ཁྲ་དེ་སེམས་སྐྱོ་ཐག་ཆོད་བྱས་རྒྱ་མཚོའི་ནང་ལོགས་ཀྱི་འབུ་སྐར་མའི་རྩ་ལ་ཕྱིན་བྱས། འབུ་སྐར་མ་ལགས། ཨོ། ང་སྙིང་རྗེ་མོ་དེ་འདྲས་ཡོད་ནའི་ལས་ཁོ་ཚོས་ང་དགའ་པོ་བྱེད་ཀྱི་མི་འདུག་ག་རེ་བྱས་པ་ཡིན་ན། སྐད་ཆ་དྲིས་པ་རེད། འབུ་སྐར་མ་དེས། འདི་ངས་ག་རེ་ཧ་གོ་གི་རེད། ད་ཡིན་ནའི་ལས་ངས་རང་ལ་ཅིག་ལབ། རང་ཕ་གིར་མིག་ལྟོས་དང་། བྱི་རུའི་རི་ཅིག་མཐོང་གི་འདུག་གས། བྱི་རུའི་རི་དེ་དེ་ནས་ཕར་ཕྱིན་ན་རྒྱབ་ལོགས་དེ་ཡ་རི་ཁུག་ཆུང་ཆུང་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་རྨོ་རུས་སྦལ་ལགས་བསྡད་ཡོད་རེད། རྨོ་རུས་སྦལ་ལགས་ཀྱིས་གཅིག་བྱས་ན་རང་ལ་ཡ་ཕན་ཐོགས་མདོག་ཁ་པོ་རེད། རང་ཅིག་འཚོལ་ག་རྒྱུགས་ཟེར་ལབ་རེད། ཉ་ཁྲ་ཁྲ་དེ་རྨོ་རུས་སྦལ་ལགས་ཀྱི་རི་ཁུག་ནང་ལ་ཡ་འཚོལ་ག་འགྲོ་དུས། རྨོ་རུས་སྦལ་ལགས་ཀྱིས། ཧེ་ཧེ། རང་ཡོང་པས། རྦ་རླབས། ཅོ་རྦ་རླབས་ལགས་ཀྱིས་རང་གི་གནས་ཚུལ་དེ་གའི་སྒང་ག་ལོག་ང་ལབ་བྱུང་ཨ། རྨོ་ལགས་ཀྱིས་རང་ལ་ཡ་ཐབས་ཤེས་བཏང་རོགས་བྱེད་དགོས། རང་སེམས་སྐྱོ་དགོས་མ་རེད་ད། རང་གིས་རང་གི་གཟུགས་པོའི་སྒང་གི་ཁྲབ་སྙིང་རྗེ་མོ་དེ་ཉ་གཞན་པ་ལ་ཡ་སྟེར་བ་ཡིན་ན། ཨ་ནི་རང་གི་སེམས་ནང་ལོགས་ཀྱི་བདེ་སྐྱིད་ཀྱི་ཚོར་སྣང་ཅིག་ཤར་བས་མ་ཚད། རང་གིས་དེ་ནས་བྱས་ག་འདྲས་ཅིག་ལ་ཡ་བདེ་སྐྱིད་ཟེར་གྱི་ཡོད་མེད། ག་འདྲས་བྱས་བྱས་སེམས་ནང་ལོགས་ཀྱི་བདེ་སྐྱིད་བསྐྲུན་དགོས་ཡོད་མེད་དེ་ཧ་གོ་རེད་ད། ཨ་ནི་ད་ཡིན་ནའི་ལས། འདུག་སེ་ལབ་དུས་ཙམ་པ་རྨོ་རུས་སྦལ་ལགས་རི་ཁུག་ནང་ནས་ཡལ་བ་རེད། ཉ་ཁྲ་ཁྲ་དེ། ངའི་ཁྲབ་དེ་ཁོ་ཚོར་སྤྲད་ཨེ། རྒན་མ་ལོང་། ཁྲབ་སྙིང་རྗེ་མོ་དེ་ཁོ་ཚོར་སྤྲད་པ་ཡིན་ན་བདེ་སྐྱིད་བསྐྲུན་ཐུབ་རེད་ཨེ། ཧུམ། འདུག་སེ་བསམ་བློ་བཏང་བསྡད་དུས་ཡང་ཉ་སྔོན་པོ་ཆུང་ཆུང་དེ་ཉ་ཁྲ་ཁྲའི་རྩར་སླེབས་བསྡད་ཡོད་རེད། ཉ་ཁྲ་ཁྲ། ཉ་ཁྲ་ཁྲ། སྐུ་མཁྱེན་སྐུ་མཁྱེན་རླུང་མ་ལངས་ཨ། ང་ཡ་རང་གི་གཟུགས་པོའི་སྒང་གི་ཁྲབ་ཆུང་ཤོས་དེ་སྤྲད་ན་འགྲིག་པ་འགྲིག་འདུག་གས། ཉ་ཁྲ་ཁྲ་དེ་སེམས་ནང་ལོགས་ལ་ཡ་ཐེ་ཚོམ་སྐྱེས་བྱས་བསྡད་པ་རེད། ཆུང་ཤོས་དེ་ཨེ། ཁྲབ་ཆུང་ཤོས་དེ། ཡོ། ད་བྱས་ན་འགྲིག་པ། ངས་རང་ལ་ཡ། ངའི་གཟུགས་པོའི་སྒང་ཁྲབ་ཆུང་ཤོས་དེ་སྤྲད། ཉ་ཁྲ་ཁྲ་དེ་ཁྲབ་ཆུང་ཤོས་དེ་ཉ་སྔོན་པོ་ཆུང་ཆུང་དེ་སྤྲད་ཙང་། ཉ་སྔོན་པོ་ཆུང་ཆུང་དེ་དགའ་ཐག་ཆོད་བྱས། པུ་དུ་ཀུ་དུ་ཀུ་དུ་ཀུ་དུ། ཁའི་ནང་ནས་སྦོ་ཐོན་བྱས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཟེར་ལབ་བྱས་དགའ་ཐག་ཆོད་བྱས་ཨ་ནི།